ཨ་ནི་སོ་སོ་སོ་མི་ཚེ་སོ་སོ་སོ་གྲོངས་ལོགས་ཀ་ཡོད་རེད་བ། ཨ་ནི་གལ་སྲིད་མོ་གིས་ཀོན་སར་འཁྲབ་ར་ཡང་བོད་པ་བུ་མོ་གཞན་པ་ཅིག་ཡང་མིན་ན་བུ་ཅིག་གིས་ཡོད་ཨ་སེམས་ཤུགས་འཕར་ར་ང་ཀོན་སར་ཅིག་ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཁ་སང་ངས་བརྙན་ཐུང་ཅིག་བཟོས་ཡོད་རེད་བ། ཨ་ནི་བུ་མོ་མགོ་རིལ་རིལ་ཅིག་ག་རེ་ཟ། འདི་ག་ལ་བརྙན་ཐུང་ཅིག་བཟོས། ཨ་ནི་མི་མང་པོ་ཅིག་གིས་སེམས་འཚབ་སྐྱེ་མཆན་བཀོད། ཨ་ནི་མང་པོ་ཅིག་གིས་ད་མང་ཅིག་གིས་ད་སྙིང་རྗེ་ག་རེ་ཟ། ཆོ་མེད་རྒྱུ་བྲིས་མཁན་མང་པོ་འདུག་ར། ཡིན་ནའི་འདི་ལས་མང་བ་ག་རེ་འདུག་ལབ་ན། ཨ་ནི་དངོས་གནས་སེམས་འཚབ་ཡོད་མཁན་དང་འདྲ་གི་འདི་མང་པོ་སླེབས་སོང་ད། ང་ལ་ག་ལེ་རེད། ཡ་ལན་སླེབས་ར། ཨ་ནི་ཡིག་ལན་སླེབས་ར། མང་པོ་ཞིག་སླེབས་སོང་ར། ཨ་ནི་ཚང་མ་གིས་ལབ་ན་ར། ཨ་ནི་བུ་མོ་འདི་འདི་རེད་ཤག་ལབ་ནི་ཡ་ཀོན་སར། ཨ་ནི་ཀོན་སར་རེད། ཨ་ནི་འདི་རེད་ཅིག་སྡུག་ཅག་ཆགས་ཀྱི་རེད། ཁྱོད་སྡུག་ཅག་མ་བཟོས་ལབ་སོང་ད། ད་འདི་ག་ལ་ངས་ཅིག་སྐད་ཆ་གཙང་མ་ཅིག་བཤད་དགོས་དྲན་སོང་ར། ད་ངེད་ཀྱིས་དྲང་པོ་བཤད་ར། ངས་ནམ་ཞག་རྒྱུན་དུ་ལབ་ཀྱི་ཡོད། ཨ་ནི་གལ་སྲིད་ཡ་སུ་འདྲ་ཅིག་ཡིན་ན་ཡུ་ཊུབ་ནང་ལ་ཡོད། ཁྱོད་རང་ཚོ་གིས་ད་ལྷ་འདྲ་བརྩི་གི་ཡོད་ན་འདྲ། ཁྱོད་རང་ཚོ་གིས་བདུད་འདྲ་བརྩི་གི་ཡོད་ན་འདྲ་ར། མི་སུ་འདྲ་ཅིག་གིས་སྐད་ཆ་ག་རེ་བཤད་ན་ར། ཁྱོད་རང་ཚོ་མིག་བཙུམ་ནས་ཡིད་ཆེས་ཡ་ལ་སོགས་པ་ར། ཨོ་ངས་ཅིག་ཨའི་ཌོལ་གྱིས་ཅིག་ལབ་ཀྱི་འདུག་ད་ག་རང་ཡིན་ས་རེད་ལབ། ཡིན་ཤག་ཤག་རེད་ལབ་བཅུག་ཨ་ནི་ཡང་ཡིན་མིན་ན། ངེད་ཀྱི་དགྲ་བོ་གིས་ང་རྣ་བ་མ་འགྲོ་ས་གི་ཅིག་ལབ་སོང་འགྲོ། ད་དེ་ད་ང་ད་ཡིད་སྐོར་བྱས་མེད་ལབ་བཅུག་སྐད་ཆ་དངོས་ཡོད་གནས་ཚུལ་ལ་མ་ལྟ་ར་བ། ཨེ་འདྲ་བྱེད་མཁན་འགྲོ་ཡིན་ན་ར་བ། ཁྱོད་རང་ཚོ་ལ་ད་ཁ་ལོར་ད་ཁྱོད་རང་ཚོ་ལ་ད་ང་ལབ་དམིགས་བསལ་མེད་ར་བ། ཨ་ནི་དེ་སོ་སོ་ཀླད་པ་དེ་ངས་ལབ་ཀྱི་ཡོད། སོ་སོ་ཀླད་པ་དང་ག་རེ་ཡིན་ན་ད་གོཌ་གིས་གནང་ཡོད་རེད། ད་དཀོན་མཆོག་གིས་གནང་ཡོད་རྒྱུ་དེ་ཁྱོད་རང་ཚོ་བེད་སྤྱོད་བྱེད་མ་ཐུབ་ད་རྟགས་ཤིག་སྟོན་དགོས་མ་རེད། ད་འདི་འདྲ་ལ་ངེད་ཀྱིས་ཨེ་ནར་ཇི་བཏང་རོགས། འདི་འདྲ་མ་རེད། འདི་འདྲ་རེད། ང་ལ་ཡིད་ཆེས་དང་སྐུ་མཁྱེན་སྐུ་མཁྱེན། ངས་ག་རེ་ལབ་ཡོད་མེད་ཤེས་དོ། འོ་འདི་དྲང་པོ་རང་ཡིན་ལབ་དགོས་འདུག་ཁྱབ་ཀྱི་མི་འདུག་དྲང་པོ་ཤོད་རོགས། ངེད་ཀྱིས་ད་ག་རེ་བསླབ་བྱ་རྒྱག་གི་ཡོད་ལབ་ན་རོ། ང་རང་གིས་ད་བརྙན་ཐུང་ནང་ག་རེ་བསླབ་བྱ་ལབ་ན་ད་ཨ་གས་ད་མེད་པ་བྱེད་རོགས། ཡིན་ནའི་ད་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ལབ་བརྙན་ཐུང་ནང་ད། ང་རང་གིས་ད་ཉམས་མྱོང་བསགས་ཡོད་རོ། ད་མི་སུ་འདྲ་ཅིག་ཡིན་ནའི་རོ། ང་རང་གིས་ཨེ་འདྲ་བརྣབ་སེམས་ཕོག་མྱོང་ཡོད་རོ། ཁ་ཤས་ཀྱིས་ད་ང་རང་ཡིད་ཆེས་ས་ལ་འོ་ར་ང་རང་གི་དགའ་ས། དཔེར་ན་ཆ་བཞག་ན་མི་སི་ཊར་བིས་ཊི་འདུག་ད། ཨ་ནི་ཁོང་ཚོ་གིས་ད་ཁ་ལོར་ད་སི་ཀེམ་བྱེད་སྲིད་པ་རོ། ད་ཁ་ཤས་ག་རེ་དྲན་གོ་ལབ་ན་ཁོང་ཚོ་ལ་སབ་སི་ཀ་རའི་བར་ག་ཚོད་འདུག་ད། རོ། མི་ལི་ཡོན་400་འདུག་རོ། ཨ་ནི་ག་རེ་བྱས་ན་ག་རེ་ཁ་ལོ་ལབ་ན་ཏག་ཏག་ལབ་དགོས་རེད། དངོས་གནས་ལབ་དགོས་རེད་ལབ་ཡོད་ཆོག་ག་ཅི་ལབ་ན་ཁོ་རང་ཚོ་ལ་སབ་སི་ཀ་རའི་བར་400་ཡོད་ལབ། ད་མི་ལི་ཡོན་400་ཡོད་ལབ་ནི་ཡོད། མི་དེ་འདྲ་འགྲོ་བྱས་ན་ད་འདི་ལ་ད་ང་ཚོ་ལ་འོར་ད་ངས་འགྲེལ་བཤད་ག་རེ་རྒྱག་འོར་ད་ཞུ་ཞུ་བྱས་མི་འདུག་ཨ། ད་མང་པོ་ཅིག་ང་ལབ་ཀྱི་འདུག་ར། བུ་མོ་དེ་ཀོན་སར་རེད། ཨ་ནི་ཁྱོད་རང་གིས་འདྲ་ག་རེ་བྱས་ལབ་ཀྱི་ད་མོ་ག་རེ་ཡིན་མེད་དེ་ར། འདི་མོ་རང་གི་མི་ཚེ་ར། ར། ཨ་ནི་གལ་སྲིད་ངེད་ཀྱིས་ཀོན་སར་ལ་སྡུག་ཅག་ལབ་བྱས་ན་ཀོན་སར་ཀོ་མུ་ནི་ཊི་ལངས་བྱས་ང་ལ་ཡང་རང་བཞིན་གྱིས་སྡུག་ཅག་མཐོང་ཡ་ལ་སོགས་པ་ད་འདི་བྱུང་ཡ་100%་རེད་ར། ཨ་ནི་བྱུང་གི་ཡང་རེད་མ་རེད། ཨ་ནི་ཀོན་སར་ཡང་ཨིན་ཊར་བིའུ་ལེན་ག་འགྲོ་དུས་ཡང་ཁོ་རང་ཚོ་ལ་ཡང་གཅིག་ཡོད་རེད། སྒྲུང་གཅིག་ཡོད་རེད་ར། འོ་འདི་མི་ཚང་མ་ད་སོ་སོ་སྒྲུང་ཡོད་རེད་ད། ང་ཚོ་མི་ནག་པ་ཡིན་ཚར་དུས་ར། ཨ་ནི་སྐྱོན་མེད་པ་ད་མི་སུ་ང་ཅིག་ཡོད་མ་རེད་དྲན་གྱི་འདུག་ངེད་ཀྱི་ཡ། མི་ནག་པ་ལ་ཡོད་ད། མི་ནག་པ་ཡིན་ཚར་བའི་རྗེས་ལ་ཨ་ནི་ཚང་མ་ད། ཁ་ལོར་ད། འོ་མ་གིས་བཀྲུས་བཞག་གི་མི་ཡོད་རེད་དྲན་མི་འདུག་ར། ད་འདི་ཁ་ཐུག་ངེད་ཀྱི་རྒྱ་གར་གྱི་སྐད་ནས་ངེད་འདུག་བསྒྱུར་བ་ཡིན་ར། ད་བོད་སྐད་ནང་ཡང་འདི་ཆོབ་ཚོགས་རུ་གོ་གི་ཡོད་ཀྱི་རེད། གོ་དུས་ཙམ་པ་ལ་ར། ཨ་ནི་ད་ངེད་ཀྱི་གཙོ་བོ་འདི་ག་ལབ་དགོས་དྲན་སོང་ལབ་ན་ར། ངེད་ཀྱི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ཅིག་ཡོད་ར། བུ་མོ་འདི་ག་ལ་ག་རེ་བྱས་ནས་རེད་ལབ་ན། བུ་མོ་འདི་བོད་པ་ཅིག་རེད་དོ། སྐད་ཆ་དངོས་ཡོད་གནས་ཚུལ་ག་རེ་བཤད། མོ་བོད་པ་ཅིག་རེད་དོ། ད་མང་པོ་ཅིག་ད་ཁོ་མོ་ཀོན་སར་རེད། ཨ་ནི་ག་རེ་ཟ། མོ་གིས་བྱ་བ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་མོ་ང་ཚོ་བོད་པ་ནས་ཕུད་དགོས་རེད་ལབ་ན་ང་དེ་འདྲ་ལབ་ཐུབ་མ་རེད་ད། ང་ལ་དབང་ཆ་དང་དེ་ཡོད་མ་རེད། ར། ང་ཡང་ཕེ་ལོ་མི་གཅིག་ར། མི་གཅིག་པ་ར། ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་ནང་འདི་འདྲའི་ལམ་འདི་སྟོན་དགོས་རེད་ཡོད་མ་རེད། ངས་ལབ་ཀྱི་འདུག་རྣམ་རྟོག་ཟ་ཡ་དང་མི་གི་བྱ་བ་ག་འདྲ་བྱེད་ཡོད་མེད་དེ་ལ་ང་ཚོ་གིས་ཇཇ་བྱེད། ཨ་ནི་མི་དེ་ནག་པོ་བཟོས་སོ། འོ་འདི་ང་ཚོ་ནང་པ་སངས་རྒྱས་ཆོས་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་ལབ་རོ། མི་མང་པོ་ཅིག་མགོ་ཚོས་མེད་ས་རེད། བུ་ཡ་རབས་ལ་རོ། བེད་ཁོ་ར་ཡ་མི་གཅིག་ག་འདི་ལམ་སང་ཁོ་ར་རྐང་པ་འཐེན་མཁན་ཅིག་རེད་དྲན་གྱི་ཡོད་སྲིད་རོ། ཁ་ཤས་ཀྱིས་ཡ། འོན་ཞིག་ང་ལ་འདི་ཡིག་ལན་དཔེ་མང་པོ་འབྱོར་གྱི་འདུག་རོ། ཨ་ནི་བུ་ཡ་རབས་འདི་བུ་མོ་འདི་སྡུག་ཅག་རེད་ཤག་བུ་མོ་འདི་ཀོན་སར་རེད་ཤག་ཨ་ནི་ སྔོན་པོ་ནང་འདུག་ལབ་ཡ་འགྲོ་ད་ཡ། ཨ་ནི་འདྲ་མ་འདྲ་བྱེད་ཀྱི་འདུག་ད་འདི་མོ་གི་མི་ཚེ་ཞིག་ཏུ་ག་འདྲ་ཤེབ་བྱེད་དགོས་ཡོད་མེད་དེ་ང་ལག་པ་ཡོད་མ་རེད་རོ། ད་དངོས་ཡོད་གནས་ཚུལ་ག་རེ་རེད་ལབ་ན། ད་ངེད་ཀྱི་འདི་ཡག་པོ་རེད་ལབ་དགོས་མ་རེད་ད་ར། པོ་རོ་ཕེ་ཤན་འདི་ཚོ་ཡག་པོ་རེད་ལབ་དགོས་མ་རེད། སྡུག་ཅག་རེད་ལབ་ཀྱི་མ་རེད་ཡ། ག་ཅི་ལབ་ན་ང་ལ་ཐོབ་ཐང་ཁོ་རང་ཡོད་མ་རེད་འདི་འདྲའི་ལབ་ཡས་ཀྱི་ཡ། ཨ་ནི་སོ་སོ་སོ་མི་ཚེ་སོ་སོ་སོ་སྒྲུང་ལོགས་ཀ་ཡོད་རེད་ར། ཨ་ནི་གལ་སྲིད་མོ་གིས་ཀོན་སར་འཁྲབ་ར་ཡང་བོད་པ་བུ་མོ་གཞན་པ་ཅིག་ཡང་མིན་ན་བུ་ཅིག་གིས་ཡ་སེམས་ཤུགས་འཕར་ར་ང་ཀོན་སར་བྱེད་ཀྱི་ཡིན་ལབ་ན། ད་དེ་ངས་ལབ་ཡིན་ར། ཐེངས་གོང་དུ་ངེད་ཀྱིས་འགྲེལ་བཤད་བརྒྱབ་ཡིན་ར། ཨ་ནི་མི་གཅིག་གིས་འདི་འདྲ་བྱེད་ཀྱི་འདུག་ཨ་ནི་ཏག་ཏག་རེད་ལབ་ད་འདི་ཡང་ཡག་པོ་རེད་ལབ་ད་ཡ། ཚང་མ་སོ་སོ་འདོད་པར་ད་མཐའ་མ་ཐག་ཆོད་ཡ་ཀོན་སི་ཀུ་ཨེན་སིས་ལབ་ཞུ་ཡ། ཨ་ནི་གྲུབ་འབྲས་ལབ་ཞུ་ཡ། གྲུབ་འབྲས་ལབ་དེ་སླེབས་ཡ་100%་ད་ག་རེ་བྱེད་ན་ལས་ཀ་ག་རེ་བྱེད་ན་ཁྱོད་རང་ཡ། ཁྱོད་རང་ཁ་ལག་ཅིག་ཟ་གི་ཡོད་ན་འདྲ། ཨ་ནི་ཁྱོད་རང་དབུགས་ཅིག་བཏང་གི་ཡོད་ན་རོ། ཨ་ནི་གྲུབ་འབྲས་སླེབས་དེ་100%་ར། ག་ཅི་ལབ་ན་ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་མཁན་ཅིག་ཡིན་དུས་རོ། ཨ་ནི་གོམ་པ་བརྒྱབ་ནས་འགྲོ་དུས་ཡིན་ནའི་རོ། ང་ཚོ་སྡིག་པ་མང་པོ་བསགས་ཀྱི་ཡོད་རེད། ད་འབུ་ཆུང་ཆུང་ག་ཚོད་ང་ཚོ་མིག་མ་མཐོང་འཛིན་གྱི་ཡོད་རེད། དེ་ཚང་མ་སྲོག་བཅད་ཀྱི་ཡོད་རེད་ང་ཚོ་རོ། ཨ་འདྲའི་སྒྲིབ་གཏིང་ཟབ་པོ་བསམ་བློ་བཏང་ན་ད་རོ། མ་རེད། འོན་ཏེ་གི་ཨ་ནི་སྐུ་མཁྱེན་རོ། ཨ་ནི་མཆན་སྡུག་ཅག་སྐྱོན་ད་སྐུ་མཁྱེན། ཨེ་འདྲས་ཏོག་ཙམ་ཉུང་བཏང་རོགས་གྱིས། ད་ང་འདི་འདྲའི་སྐད་ཆ་བཤད་དགོས་ཐུག་འདུག་ཡ། མ་བཤད་དགོས་དྲན་ནས་རོ། ང་རང་འདི་ག་ལེར་འདི་འགྲོ་མེད་ཡ། དྲང་པོ་ཤོད། སངས་རྒྱས་ཚར་གྱི་འགྲོ་ད་འདི་འདྲའི་རྩ་བ་ཉིད་ནས་མེད་རོ། ཡིན་ནའི་ད་བཤད་དེ་གལ་ཆེན་པོ་ཚོར་གྱི་འདུག་ཡ། མི་གཅིག་གི་ཨམ་ཅོག་ནང་ལ་ཡ་འཛུལ་ཐུབ་ན་རོ། མི་གཅིག་གི་བསམ་བློ་བཏང་ད་འགྱུར་བ་བཏང་ཐུབ་ན་རོ། ཨ་ནི་ཁྱོད་རང་ཚོ་ད་ལྟ་མི་གཅིག་ལ་སྣང་བ་མ་འགྲོ་རོ། ཁོ་དཔེ་སྡུག་ཅག་རེད་སྡུག་ཅག་ལ་ཇཇ་བྱེད་དེ་ཡོད་ར། ཨེ་ནར་ཇི་འཕྲོ་བརླག་འགྲོ་གི་རེད་ད་ཁྱོད་རང་ཡོད། ག་རེ་བྱས་ལབ་ཡོད་ན་ད་དཔེར་ན་ཆ་བཞག་ན་སྔོན་མ་མི་གཅིག་ཡོད་རེད་ད། ཁོ་དང་སྐྱེ་དམན་ཁ་བྲལ་རོ། ཨ་ནི་མི་ཚང་མ་ལབ་ཆོག་ཁོ་ཁྱོ་ག་དེ་དཔེ་སྡུག་ཅག་རེད་འདྲ་འདྲ་ལབ་ཆོག་ཡང་རྗེས་ལ་ཁྱོ་ག་གི་ཅིག་ག་རེ་ཟ། ཁྲིམས་ལ་གཏུག་དུས་ཡོད། ཁྲིམས་ལ་གཏུག་དུས་ཙམ་པ་ལ་ཡང་ཁྱོ་ག་བདེན་པ་ཆགས་རེད་ད། ཡང་མི་ཚང་མ་ག་ལབ་རེད། ཡང་ཁྱོ་ག་དེ་བདེན་པ་རེད་ལབ་ཆོག་འོ་འདི་གི་ཨ་ནི་དངོས་གནས་ཁོ་རང་ཀླད་པ་གྲུང་ཟེར་བ་སོ་སོ་ཅང་ཞིག་ཨ་ནི་ཇཇ་བྱེད་ནི་ཡོད། ཨ་ནི་ག་རེ་ཟེར་འདི་མ་བྱེད་ཡ། ག་ལེར་སོ་སོ་གི་ནུས་ག་ལེར་ཤུགས་བརྗོད་རོགས། སོ་སོ་གི་ཤུགས་དེ་འཕྲོ་བརླག་མ་བཏང་། དབུགས་དང་ཤུགས་དེ་ཚོ་འཕྲོ་བརླག་མ་བཏང་རོགས། འདི་གི་ཚབ་ལ་ཁྱོད་རང་ཚོ་བཟང་སྤྱོད་སྒང་ལ་ཡང་མིན་ན་སོ་སོ་སོ་ཨིན་ཝེསི་བྱེད་རོགས། སོ་སོ་དུས་ཚོད་འདི་ག་བ་ལ་བཏང་དགོས་ཡོད་མེད་བརྗོད་རོགས། གོ་ཆོད་པ་ཅིག་བཏང་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ངེས་ཡོད། དེ་མིན་འདི་ད་ནེ་གེ་ཊིབ་ཚ་དྲགས་ན་འཛམ་གླིང་འདི་ད་རང་བཞིན་གྱིས་ད་ད་ལྟ་དམག་གོ་ཤོར་དེ་ཤོར་བ། ཨི་རན་དང་ཨི་ཟི་རལ་བར་ལ་དམག་འདི་བར་ལ་ད་ལྟ་ཨ་རི་འཛུལ་ར། དམག་འགྲོ་རྒྱག་དམག་འདི་ཆེ་ཆེ་ཆེ་དུ་མ་དུ་ཡ། དམག་རྒྱག་ཚར་ན་ཡ་ཨ་ནི་གྱོང་དེ་སུ་ལ་ཕོག་རེད། འཇིག་རྟེན་པ་ལ་གྱོང་ཕོག་ར་མ་རེད། ད་ལྟ་མང་པོ་ཅིག་ང་ཚོ་འགྲམ་ལ་ད་དམག་ད་བམ་འགྲོ་འདི་འཐོར་གྱི་མི་འདུག་མགོ་ཚོས་མ་རེད། སོ་སོ་འགྲམ་ལ་འཐོར་གྱི་རོ། ཨ་ནི་ཨོ་བསམ་མེད་བྱོས། ཁ་ཤས་ཞེད་དགོས་མཁན་དེ་ཚོ་ཞེད་ཀྱི་རེད་རོ། ཞེད་མ་དགོས་མཁན་དེ་ཚོ་ཡང་ང་ཚོ་རུ་ནས་ཡང་ཀེམ་ར་ཁྱེར་ཅིག་སླེབས་ཀྱི་རེད་ཡ། ཀོན་ཊེན་བཟོ་ག་བརྗོད་གཞི་བཟོ་ག་སླེབས་ཀྱི་རེད་ཡ། ཨེ་འདྲ་རེད། ད་དེ་གནས་ཚུལ་ད་ག་རང་མ་རེད། འོན་ཏེ་གི་སྐུ་མཁྱེན་ཡ། ཁྱོད་རང་ཚོ་ད་བརྙན་ནང་ག་རེ་མཐོང་གི་ཡོད་ན་ཡ། ལམ་སང་ཇཇ་མ་བྱེད་ཡ། གཅིག་ཡོད་ར། འདི་ད་ག་རང་བདེན་པ་རེད། ད་ག་རང་གཅིག་ཡོད། ཨེ་འདྲ་འགྲོ་མ་བྱེད་ཡ། དཔེར་ན་ཡོད། སྔོན་མ་ངས་སྒྲུང་གཅིག་གོ་མྱོང་ར། བུ་ཡ་རབས་རེད་ལབ་ཡོད། མི་གཅིག་གིས་ད་ང་ལ་དགའ་མཁན་གཅིག་གིས་ཁོ་བུ་ཡ་རབས་ལབ་ཡོད། ཨ་ནི་ཡང་ང་ལ་དགའ་མཁན་གཅིག་ཚོགས་ཞུགས་གཅིག་ཡོད་ར། ཁོ་དང་ཁོ་གི་རོགས་པ་གཅིག་ཡོད་ས་ར། ཁོ་གིས་ག་ལབ་རེད། ཁོ་མ་རེད། ཁོ་བུ་མ་རབས་རེད་ལབ་ཡོད། ཁོ་རང་གཉིས་བར་རྩོད་པ་རྒྱག་སྔོན་མ་ད་ལོ་ག་ཚོད་ལོ་20་གཅིག་འཆམ་པོ་ཡོད་ས་རེད་ཁོ་གཉིས་བར། ལོ་20་འཆམ་པོ་དེ་མེད་ཡ་ཤར་ད། ད་དེ་དངོས་གནས་ལྐུགས་རྟགས་ཅིག་མ་རེད། ང་ཡག་པོ་རེད་ལབ་ནས་ཁྱོད་རང་ཚོ་གནོན་ཤུགས་བཏང་བ་མ་རེད། ང་སྡུག་ཅག་རེད་ལབ་ནས་ཁྱོད་རང་ཚོ་འདི་གནོན་ཤུགས་ལབ་མ་རེད་ད། ག་རེ་ཟ། ཤུགས་དང་དབུགས་དེ་ཡ་འཕྲོ་བརླག་བཏང་བ་མ་རེད་ཡ། ང་སྡུག་ཅག་ལབ་ནས་དབུགས་དང་ཤུགས་འཕྲོ་བརླག་བཏང་བ་མ་རེད། ངས་ལབ་ཀྱི་འདུག་གལ་སྲིད་ཁྱོད་རང་ཚོ་ལ་སྒོར་མོ་པེ་ཤ་འགྲོ་རག་ཡོད་ན་འདི་འདྲའི་རྩོད་པ་བརྒྱབ་ནས་རྩོད་པ་ཐོབ་པའི་ད་ཤོར་རེད་ལ་ཡ། པེ་ཤ་འགྲོ་རག་ཡོད་ན་དབུགས་དང་ཤུགས་བཏང་ད་རང་ལ་ཡ། ད་ཁོ་རང་གཉིས་བར་སྐད་ཆ་བཤད་ཡོད་མ་རེད་ཟེར། ད་གྱོང་དེ་མཐའ་མ་སུ་ལ་ཕོག་ཟེར། ཁོ་རང་གཉིས་ཀྱི་ད་ཕ་རེན་ཤིབ་ར། ཕ་རེན་ཤིབ་དེ་འཕྲོ་བརླག་འགྲོ་རེད་ད། འོ་འདི་ད་ངེད་ཀྱིས་བཤད་དགོས་པའི་རྒྱུ་མཚན་ག་རེ་ཡིན་ན་དཔེ་གཅིག་ང་རང་གིས་རྫུན་མ་རྫུན་མ་བཟོས་ནས་བཤད་ཡིན་ར། འོ་འདི་གི་བསམ་བློ་བཏང་རོགས་བྱེད་ར། མང་པོ་ཅིག་གིས་ད་འདི་བདེན་པ་རེད། འདི་རྫུན་མ་རེད་ལབ་ནས་ཡ་ཁྱོད་རང་ཚོ་ར་ཨ་ནི་ཞར་པོ་ཅིག་ཡོད་མ་རེད། འདི་གི་ཚབ་ལ་ཆོས་བྱེད། སོ་སོ་འགྱུར་བ་བཏང་། ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་བྱེད་མཁན་ཅིག་ཡིན་དུས་ར། ཨ་ནི་སོ་སོ་འགྱུར་བ་བཏང་། ཨ་ནི་སོ་སོ་གཙང་མ་བཟོས། སོ་སོ་ཁྲུས། སོ་སོ་བཀྲུས། ཨ་ནི་སོ་སོ་སྡིག་པ་བཤགས། ངས་ལབ་ཡོད་དོ། རྗེས་མ་ཤི་ཚར་དུས་ཡ། ཡོད་མ་རེད་ད། ཁྱོད་འདི་བུ་ཡ་རབས་ཡ། བུ་ཡ་རབས་ཡག་པོ་རེད་ལབ་མཁན་ཅིག་ཡོད་ར། ང་བདེན་པ་ཡིན་ལབ་ཤེས་ཞོ། ཁྱོད་རང་ལ་ཅིག་ག་ལེ་རེད། ཁ་ལོ་རེད། དགེ་བ་མང་བསགས་དེ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་རོ། ཨ་ནི་བུ་མ་རབས་བུ་མ་རབས་རེད་ལབ་མཁན་བརྗོད་རོ། ཁོ་ཤི་འགྲོ་དུས་བསམ་པ་ཡ། ཡོད་མ་རེད། ག་རེ་དགོས་ཅི་ཁེལ་ཡོད་མ་རེད། ག་ཅི་ལབ་ན་ཁོང་ཚོ་གི་དབུགས་དང་ཤུགས་ཆ་ཚང་འདི་ལ་བཏང་རེད་བཏང་། མགོ་ཚོས་དོ། ངས་སྐད་ཆ་ག་རེ་ལབ་ཐབས་ཤེས་བྱེད་དོ། ཁྱོད་རང་ཚོ་མགོ་ཚོས་ན་ཡག་ཤོས་རེད་ཡ། འོང་འདི་གི་མི་སུ་འདྲ་ཅིག་ནས་རོ། ང་སྔོན་མ་མགོ་མ་ཚོས་དུས་རོ། ངའི་ལག་མགོར་རླུང་ལངས་ནས་ཡ། རླུང་ཟ་ཅིག་ངའི་ལག་མགོར་འདི་ཁར་ས། སྐྱེ་དམན་འདི་འདིར་ལས་བྱོས། ཐར་ཌི་ཀི་ལ་སི་རེད། འདི་འགྲོ་རེད། འདི་འགྲོ་རེད། འགྲོ་ལས་བྱོས་ཡ། རྗེས་ལ་ད་དུང་ང་རང་ང་རང་འགྱོད་པ་སྐྱེས་སོང་ཡ། དངོས་གནས་ཁོ་རང་ང་། Oh my God། ང་ནང་པ་སངས་རྒྱས་ཆོས་ཁས་ལེན་ཅིག་བྱེད་མཁན་ཅིག་ཡིན་དུས་རོ། ཨོ་དེ་འདྲའི་སྐད་ཆ་བཤད་དེ་དངོས་གནས་ཁོ་རང་ཚབས་ཆེན་པོ་ཅིག་རེད་ཤག་དྲན་ཤག་རོ། འོ་འདི་གི། ཨ་ནི་ཡང་འདི་ལོགས་ཀར་དང་ཡང་ཁ་ཤས་ཡང་ཀོན་ཊེགསི་ལོགས་ཀ་ལ་འཁྱེར་འགྲོ་གི་རེད་ད་ཡ། ཨ་ནི་དེ་འདྲས་ནས་ཁྱོད་རང་རྒྱ་མི་སོ་པ་ལ་ཨེ་འདྲས་ཁ་ཅིག་རྒྱ་མི་སོ་པ་ལ་ང་ཚོ་ལབ་གི་རེད་ད། ཁ་ཅིག་རྒྱ་མི་འདི་ཚོ་དངོས་གནས་ཁོ་རང་བསྡུས་བསྡུས་ན་ང་རང་ཚོ་ད་དངོས་ཡོད་གནས་ཚུལ་རེད། བོད་ནང་ལོགས་ལ་འདི་འདྲས་སྡུག་པོ་བཏང་འདུག་རེད་ཡ། ང་ཚོ་བོད་མི་རིགས་ལ་རོ། བོད་ལ་ཤ་ཚ་ཡོད་མཁན་ཤ་ཞེན་ཡོད་མཁན་འདི་ཚོ་ལ་འདི་འདྲས་སྡུག་པོ་བཏང་རོ། ཉེས་རྡུང་བཏང་། བརྙས་བཅོས་བཏང་། སྲོག་བཅད། དེ་འདྲ་བྱེད་དགོས་རེད་རོ། ཨ་ནི་ང་ཚོ་རྒྱ་གར་རང་དབང་ལུང་པ་ལ་ཡོད་དུས། ཨ་ནི་འདི་འདྲའི་སྒང་ལ་སྐད་ཆ་བཤད་ན། རོ། རྒྱ་མི་སོ་པ་ཡིན་ནའི་རོ། ཁོ་རང་ཚོ་ཞེད་བྱོས། ཨོ་སྐད་ཅིག་རྒྱག་གི་འདུག་ཚང་མ་ལྐུགས་པ་མ་རེད་ཤག་ལབ་བྱོས། འོ་དེ་ངས་བཟོས་པ་དང་ངས་རྒྱ་མི་སོ་པ་ངས་ཁྱི་ལས་པ་དང་ངས་ཀྱི་བརྙན་ཐུང་ནང་ངོ་མ་ཡོད། ཨ་ནི་ཁྱི་ལས་ཁོ་རྒྱུ་མཚན་ག་རེ། ཨེ་འདྲ་འདྲ་ཅིག་འདུག་ལབ་ནས་ཁྱོད་རང་ཚོ་མགོ་མ་འཐོམ་ལབ་ནས་རོ། ཨ་ནི་ཁོ་ཚོ་ཡང་ང་ཚོ་བོད་པ་སྤྱི་ཚོགས་ནང་བསྡད་དགོས་རེད་ད། ཡག་ད་ཧོ་གད་མོ་ཤོད། ང་ཚོ་བོད་ནང་ལ་སྐྱིད་པོ་ཞེ་པོ་ཡོད་ཀྱི་རྣམ་པ་འདྲ་སྟོན། ཕྱི་རྒྱལ་གྱི་མི་ལ་ལན་ད། ང་རང་ཚོ་བོད་པ་ནང་ལོགས་ད། ཨོ་ཁེ། མགོ་ཚོས་ཀྱི་རེད་རོ། ཕྱི་རྒྱལ་གྱི་མི་མང་ལ་ད་བེད་ཁོ་ར་ཀོན་ཕ་རེན་སི་ཆེན་པོ་འདི་འདྲ་ལ་ཨེ་འདྲ་ལབ། བོད་ནང་ལ་གཏན་འཇགས་ཀྱི་སློབ་གྲྭ་དེ་དམིགས་ཡུལ་ཡག་པོ་འདུག་རྒྱ་མི་གི་དམིགས་ཡུལ་ཡག་པོ་བཟུང་བྱས། CCP གི་ཡོད། རྒྱ་ནག་དམར་པོའི་གཞུང་གི་དམིགས་ཡུལ་ཡག་པོ་བཟུང་བྱས། ཨེ་འདྲ་ཞུས་འདུག་ལབ་ན། ང་དེ་འདྲ་གོ་དུས་ཡ་ཁ་བཙུམ་བསྡད་ཐུབ་མ་རེད་ད། དེ་འདྲའི་སྒང་ལ་ཡང་ངེད་ཀྱི་ཡོད། འོ་འདི་གི། ད་ད་རིང་ངེད་ཀྱི་སྐད་ཆ་བརྗོད་གཞི་ད་ག་རང་ཡིན་རོ། ག་ལ་ཡིན་རེད། མི་སུ་འདྲ་ཅིག་ཡིན་ནའི་རོ། ང་རང་ཚོ་ལ་དེ་ཐོབ་ཐང་ཡོད་རེད་དྲན་མི་འདུག་ཇཇ་བྱས་ལ་རོ། ཇཇ་བྱས་མི་ནག་པོ་བཟོས་ཨེ་འདྲ་བྱས་ཚར་ན་ཡོད། ཨ་ནི་སྐྱག་ལང་ཤོར་གི་རེད། སྤྱི་ཚོགས་དེ་རང་བཞིན་གྱི་ཡོད། སིས་ཊམ་ལ་ང་ཚོ་སྐད་རྒྱག་ཡོད་རེད། སིས་ཊམ་ཡག་པོ་མ་བྱས་ན་ཁ་ཅིག་ནས་སིས་ཊམ་སྒང་ལ་བསྡད་མཁན་དེ་ཚོ་ཨ་ནི་རོ། ཡག་པོ་མ་བྱས་ན་སྐད་རྒྱག་གི་དབང་ཆ་ཡོད་རེད་ང་ཚོ་ལ། ཐོབ་ཐང་ཡོད་རེད། ཨ་ནི་ང་ཚོ་སྐད་མ་རྒྱག་ན་ནི་སིས་ཊམ་དེ་ག་འདྲ་ཡོད་དེ། སིས་ཊམ་རྙིང་པ་རོ། དེ་རང་འཇགས་བསྡད་ཀྱི་རེད། ཁོ་ཚོ་གི་ལམ་ཁ་དེ་ནོར་བསྡད་ཡོད་ན་རོ། ང་ཚོ་མི་མང་གིས་སྐད་མ་རྒྱག་ན་རང་འཇགས་བསྡད་ཀྱི་རེད། ཡང་ཁ་ཤས་ཀྱིས་ཁ་ལེགས་དོ། ཨོ་སིས་ཊམ་སྒང་ལ་སྐད་རྒྱག་སྲིད་ན་ཁོ་ད་བེད་ཁོ་ར་འདི་རེད་ལབ་བྱོས། བོད་གཞུང་ལ་བརྩེ་བ་མི་འདུག་ལབ་ད། དེ་འདྲ་ཁྱེད་རང་ཚོ་ནོར་ད། བསམ་བློ་བཏང་ད་དངོས་གནས་ཁོ་ནོར་ད། ད་ང་རང་ཚོ་མི་དཀྱུས་མ་གིས་སྐད་མ་རྒྱག་ན་སུས་སྐད་རྒྱག་གི་རེད་ཡ། མ་རེད། སྔོན་མ་འགྲོ་ཡིན་ན་ད་ང་ཚོ་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་ག་འགྲོ་ཨེ་འདྲ་བྱེད་དགོས་རེད། ད་དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་དྲ་རྒྱའི་ནང་ལ་སོ་སོ་གི་བསམ་ཚུལ་དང་ག་རེ་ཡིན་ན་ནོར་གི་ཡོད་ན་ནོར་གི་འདུག་ལབ་ཀྱི་དབང་ཆ་ཡོད་རེད་བ། དེ་འདྲ་བྱེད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 ་ཨ་ནི་གཙང་མ་ཆགས་ཀྱི་རེད་མ་གཞི། དེ་མིན་ངས་ལབ་ཀྱི་འདུག་ཕྱི་གསལ་ནང་གསལ་ལབ་དེ། ཕྱི་གསལ་ནང་གསལ་དེ་ཡོད་ཙ་ན་ཨ་ནི་གཙང་མ་རེད་བ། ཕ་ནས་ལན་ཡག་པོ་ཅིག་ཐོབ། ཨ་ནི་ཕ་ནས་འགྱུར་བ་བཏང་རེད་བ། རེ་སི་པོན་སི་སྤྲད་རེད་བ། དེ་འདྲ་རེད་བ། ཨ་ནི་གཙང་མ་ཆགས་དགོས་རེད་མ་རེད། སིས་ཊམ་དེ་གཙང་མ་ཆགས་ཨ་ནི་ཡར་རྒྱས་འགྲོ། ཁེ་བཟང་སུ་ལ་རེད། མི་མང་རེད་རེད་བ་ཨ་ནི། འོ་འདིར་ད། ཨ་ནི་ད་ང་འདི་རུ་ཆེ་སོ་ར། छोटे मुँह बड़ी बात ལུས་ཡ། ཁ་ཆུང་ཆུང་སྐད་ཆ་ཆེན་པོ་ཡོད་ཨ། འདྲ་འདྲ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་དགོངས་པ་མ་ཚོམ་ཡ། ད་འདི་ངའི་བརྒྱུད་ལམ་ཡིན་དུས་ང་རང་ཨ་ནི་ག་རེ་བྱེད་ན་ང་རང་འདོད་པ་རེད་དྲན་གྱི་འདུག་དྲང་པོ་ཤོད་ར། ཡང་ཁ་ཤས་ཇཇ་བྱེད་ཀྱི་ཨོ་ཀེ་ཁོ་གི་ཡུ་ཊུབ་ནང་འདྲ་ལབ་སོང་ལབ་ནས་འདྲ་སྐུ་མཁྱེན་ཡ། ཤུགས་དང་དབུགས་མ་བཏང་རོགས་བྱེད་རོགས། ང་མི་དཀྱུས་མ་ཅིག་རེད་ད། ང་མི་ནག་པ་རེད། མགོ་ཚོས་དོ། ང་ད་ལྟ་སངས་རྒྱས་ཀྱི་གོ་འཕང་འདྲ་ཅི་གང་ཐོབ་ཡོད་མ་རེད། འོན་ཏེ་མི་ནག་པ་ཡིན་པའི་ཆ་ནས་རོ། ད་ང་ཚོ་ཐབས་ཤེས་བྱེད་དགོས་རོ། ང་ཚོ་མི་ལུས་རིན་པོ་ཆེ་ལབ་དགོས་རོ། མི་ལུས་རིན་པོ་ཆེ་འདི་ཐོབ་ཡོད་དུས་མི་མང་པོ་ཅིག་གིས་དཔེ་ཆུད་ཟོས་སུ་བཏང་གི་འདུག་ཨ་ནི། ཆུད་ཟོས་སུ་བཏང་ཨ་ནི་མི་ཕར་ཕྱོགས་དེ་ནག་པོ་བཟོས། མི་སུ་འདྲ་ཅིག་ཡིན་ནའི་ལན་ད། མི་སུ་འདྲ་ཅིག་ཡིན་ནའི་ནག་པོ་བཟོས་ཀྱི་འདི་ཡོད་མ་རེད་ཡ། ནག་པོ་བཟོས་བཟོས་ཨ་ནི་མི་ལས་དེ་རང་བཞིན་གྱི་ཨིན་ཕོར་མེ་ཤིན་གོ་དུས་ཡོད། ཀླད་པ་ནང་རང་བཞིན་གྱི་ནག་པོ་སླེབས་ཀྱི་རེད། ཨ་ནི་བསམ་བློ་ཅིག་མ་བཏང་ར་མི་དེ་མཐོང་དུས། ཁ་ཤས་མཐོང་གི་རེད། བུ་ཡ་རབས་གདོང་པ་མཐོང་གི་རེད། ཧ་ལམ་མ་ཟེར་ཡ། ག་རེ་ངེད་ཀྱི་ཨོ་ས་མ་བིན་ལ་དིན་འདུག་ཡ། ལ་མཐོང་ཡ་ཡོད་ཀྱི་རེད་ང་ལ་ཡ། ངས་གདོང་པ་མཐོང་བྱོས་ཡ། དྲང་པོ་བཤད་ཡ། དེ་ནས་ངེད་ཀྱིས་བྱ་བ་འདི་འདྲ་བྱེད་ཡོད་རེད། མི་མང་པོ་བསད་འདི་འདྲ་བྱེད་ཡོད་རེད། ཡོད་མ་རེད་བ། འོན་ཏེ་ཚང་མ་འདི་རེད་ད། ཇཇ་མེན་གྱི་ལས་ཀ་རེད་ད། ཇཇ་མེན་ལབ་ན་མགོ་ཚོས་རོགས། ལམ་སང་ཁོ་ར་སྤྱི་ཚོགས་ཁོ་ར་ཁྱོད་རང་ཚོ་ག་པར་བསྡད་ཡོད་མེད་ཅིག་ཡོད་ར། གལ་སྲིད་ངེད་ཀྱིས་ཁྱོད་རང་ལ་དམིགས་བསལ་གྱི་གནོད་སྐྱེལ་མེད་ནས་ཡ་ཁྱོད་རང་གིས་ང་འདི་འདྲས། ཁ་ལ་ཁོང་ཁྲོ་ཟ་མཁན་གདོང་པ་མཐོང་བྱུང་ཡ། གཅིག་རང་བཞིན་གྱི་ཁྲག་ཁོ་ལོ་ཁོ་ལོར་ཆགས་ཡ་འགྲོ་ཡོད་ན། ཁྱོད་རང་དངོས་གནས་ཇ་ཇི་རེད་ད་ཇ་ཇི། ཇ་ཇི་དེ་ཁྱོད་རང་ག་ཚོད་ཚ་ཡོད་ན་ཡ། ཁྱོད་རང་ཇཇ་མེན་ཊལ་ག་ཚོད་ཀྱི་མང་ཡོད་ན་ཁྱོད་རང་གི་མི་ཚེ་དེ་ཡ་ཁྱོད་རང་དཀའ་ལས་འཕྲད་ཀྱི་རེད་ད། ད་ལྟ་ད་ང་གཅིག་པུ་རེད་བ། ཡིན་ནའི་ཁྱོད་རང་གི་ཁྱད་ཆོས་དེ་ཡ་ཡང་ནས་ཡང་ནས་འཁྱེར་གྱི་ར། ཁྱད་ཆོས་སོ་སོ་ཁྱད་ཆོས་དེ་ཡ་འགྱུར་བ་བཏང་དགོས་རེད་ད་བཟང་སྤྱོད་ངང་ནས། ད་ལྟ་ང་ལ་གནང་བ་མ་འགྲོ། ཁྱེད་ལ་མི་གཞན་པ་ཅིག་གནང་བ་མ་འགྲོ། ཚང་མ་ནག་པོ་ཆགས་ཀྱི་རེད་ད། ག་ཅི་ལབ་ན་སོ་སོ་ཀླད་པ་བེད་སྤྱོད་མ་བཏང་ནས། འོ་འདི་གི་སོ་སོ་ཀླད་པ་བེད་སྤྱོད་བཏང་དགོས་ཡ་དགོས་རེད་མ་རེད། ད་ཁྱོད་རང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་ཡིན་ན་རོ། ཚང་མ་ལ་ནོར་འཁྲུལ་སྟོན་རོ། ཡིན་ནའི་དགོངས་དག་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ངེས་ཡོད། ཨ་ནི་ད་སྐུ་མཁྱེན་ད་ང་ལ་མང་པོ་མ་བཏང་རོགས་བྱེད་རོ། བུ་མོ་འདི་གི་པར་དང་འདི་འདྲ་མང་པོ་བཏང་སླེབས་འདུག་ང་ལ། སྙིང་རྗེ། ད་ཁོ་རང་ཚོ་ད་ག་ལེར་ད་ང་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་རོ། པར་འདི་ཚོ་བཀྲམ་གྱི་རེད་དྲན་གྱི་ཡོད་ཟེར་བ། པར་འདི་ཚོ་ངེད་ཀྱི་རྩ་བ་ཉིད་བཀྲམ་གྱི་མ་རེད་རོ། འདི་འདྲའི་ལས་ཀ་རིགས་འདི་ཡག་པོ་རེད་སྡུག་ཅག་ལབ་ན་ང་ལ་ལན་མེད་ལན་རོ། ཨ་ནི་ཚང་མ་ལ་སོ་སོ་སོ་སྒྲུང་ཡོད་རེད། ཨ་ནི་ངས་ལབ་ཀྱི་ཡོད་ར། ང་དཔེ་ག་རེ་ག་ལ་བཤད་ཀྱི་ཡོད་ལབ་ན། རྗེ་བཙུན་མི་ལ་རས་པ་ག་ལ་དཔེ་བཤད་ཀྱི་ཡོད་ར། རྗེ་བཙུན་མི་ལ་རས་པ་གིས་སྔོན་མ་ག་ལབ་ཀྱི་རེད། མི་མང་པོ་ཅིག་བསད་ཡོད་ར། ཐུགས་རྒྱལ་ཆེ་ར། འདི་དུས་ང་ཚོ་གིས་རྗེ་བཙུན་མི་ལ་རས་པ་ལ་ཇ་ཇི་བྱས་ཚར་ན། ང་གྱོང་དེ་སུ་ལ་ཕོག་སོང་། ང་ཚང་མ་ལ་ཕོག་སོང་། ད་མིག་དཔེ་ལྟ་ས་གཅིག་མེད་པ་ཆགས་འདུག་ག་ཅི་ལབ་ན་ང་ཚོ་གི་ཇ་ཇི་ཨ་ནི་ཁོང་ཡོད་ང་ཚོ་གི་སྤྱི་ཚོགས་ནས་མར་ཁ་བྲལ་བཏང་རོགས་ཡ་མེད་བཏང་། ཨ་ནི་སྡུག་ཅག་བྱེད་རོགས། ཨ་ནི་གུ་རུབ་བྱེད་བྱེད་ཁོ་ལ་གཅིག་ཡོད་བརྙས་བཅོས་བཏང་ཡ་ལ་སོགས་པ་ད་ག་རེ་ཡིན་ནའི་ད་ཡོད། བྱེད་བྱེད་མེད་པ་བཟོས་ཡོད་རོ། ཨེ་འདྲ་བྱེད་ཚར་ན་ཨ་ནི་ཁོང་སངས་རྒྱས་མ་སོང་། ངས་སྐད་ཆ་ག་རེ་ལབ་ཡ་ཐབས་ཤེས་ཡོད་དོ། ཁྱོད་ཚོ་མགོ་ཚོས་ན་ཡག་ཤོས་རོ། ད་ངེད་ཀྱི་སྐད་ཆ་བཤད་སྟངས་དེ་འགྲིག་གི་ཡོད་འགྲིག་གི་མེད་ངས་མི་ཤེས་རོ། ཨ་ནི་ད་ག་ཙུག་གུ་བཞག་ཅང་ཁོ་རང་འགྱོད་པ་སྐྱེས། ངེད་ཀྱི་བྱ་བ་འདི་ཚོ་ཨོ་ནོར་ཤག་ཨ་ཙི་ངེད་ཀྱི་སྡིག་པ་ལས་བྱེད་ཤག་ལབ་ནས། འོ་འདིར་ད་སོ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 ར་ད། གཞན་པ་སོ་སོ་འདི་འགྱོད་པ་འགྱོད་སེམས་བྱེད་རོགས། འོ་འདི་མ་སྐྱེས་ན། ཁྱོད་མི་སུ་ང་ཚོས་འགྱུར་བ་བཏང་ཐུབ་མ་རེད་ད། མི་ལས་སོ། ད་འདིར་དེ་ངས་ལབ་སོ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 ་འགྱུར་བ་བཏང་བྱས་དེ་མིན་ཡོད་མི་མང་པོ་སེམས་ཐུག་རྒྱབ་པའི་ཆུ་སེམས་ལ་ནས་སོ་སོ་ལ་ཁེངས་པ་ཆེན་པོ་བྱོས་ན་ད་ང་ལ་ནུས་པ་ཡོད་ལས་ཞོ། ང་ལ་སུ་གིས་སྡུག་ཅག་ལབ་ན་ངེད་ཀྱིས་ཏག་ཏག་བཟོ་དགོས་ལས་ཞོ། འདི་འདྲས་ཀྱི་ཁེངས་པ་ཆེན་པོ་ཡོད་ན། ཨ་ནི་ཁོ་ཤི་དུས་ཙམ་པ་ཁྲག་སྐྱུག་ཤི་གི་རོ། དེ་འདྲ་ཆགས་མ་སོང་ཨ། འོ་འདི་གི་སོ་སོ་གིས་བྱས་པའི་བྱ་བ་འདི་ལ་འགྱོད་པ་སྐྱེས། ཨ་ནི། ད་མི་ལས་དེ་ད་གཙོ་བོ་དེ་འགྱོད་པ་སྐྱེས་མ་སྐྱེས་ལས་དེ་ད་འགྱོད་པ་ལས་དེ་ཁ་ཤས་ལ་ཡོད་དགོས་མ་རེད་ར། མ་ཤི་བར་དུ་རྦད་ཁོ་ར་ཁེངས་པ་ངར་ནས་ཤི་ངེས་འགྲོ། དེ་འདྲའི་རིགས་སུ་ཨ་ནི་ཁྱོད་རང་ཚོ་མི་ལུས་རིན་ཆེན་ཐོབ་བྱེད་ཡ་ཆོས་སུ་ཡོད་རེད་དྲན་གྱི་མི་འདུག་ག་རེ་བྱས་ལབ་ན་ང་ཚོ་ཚང་མ་བདེ་བ་འདོད་མཁན་རོགས་ཡ། རེད་མ་རེད་ད། ཁྱོད་རང་སྐྱིད་པོ་དགོས་རེད། ང་ལ་སྐྱིད་པོ་དགོས་རེད། ཚང་མ་ལ་སྐྱིད་པོ་དགོས་རེད། ཚང་མ་ལ་ཞི་བ་དགོས་རེད། གལ་སྲིད་ཞི་བ་དགོས་ན་ང་ཚོ་རྨང་གཞི་དེ་ཡག་པོ་བཏིང་དགོས་རེད། རྨང་གཞི་ག་རེ་རེད་ལབ་ན་མི་ལ་ཇཇ་མ་བྱེད། མི་དེ་གཙོ་བོ་མ་བཟོས། འགོ་ཚུགས་དུས། མི་དེ་གཙོ་བོ་བཟོས་སྤྱི་ཚོགས་ནས་ཁ་བྲལ་བཏང་ཨ་ནི་ཁ་ཤས་ཡོད་བསམ་བློ་བཏང་མ་ཤེས་མཁན་དེ་ཚོ་དུད་འགྲོ་འགྱུར་འགྲོ་རེད་ད། རོ། ཨ་ནི་དུད་འགྲོ་ཆགས་བྱས་ན་ང་ཚོ་བོད་པ་མི་གཅིག་དུད་འགྲོ་ཆགས་བྱས་ན་བོད་པ་མི་ཚང་མ་ལ་མནབ་སོ་ཕོག་ཨ་ནི་ག་རེ་ཟེར་ཁོང་ཁྲོ་ཟ། མཐའ་མ་གྱོང་དེ་སུ་ལ་ཕོག་སོང་། ཨ་ནི་ཁོ་བདུད་བཟོ་མཁན་སུ་རེད། ང་རང་ཚོ་བོད་མི་རྣམས་རོ། འོ་འདི་གི་སྐུ་མཁྱེན་ཡ་བསམ་བློ་བཏང་རོགས་བྱེད། ད་ང་མི་ཆུང་ཆུང་མི་ཆུང་ཆུང་ལབ་དགོས་རེད། ད་ཁ་ཆུང་ཆུང་། སྐད་ཆ་ཆེན་པོ་འདྲ་བཤད་ཀྱི་འདུག་ར། ཡིན་ནའི་སྐུ་མཁྱེན་གོ་མཁན་ཅིག་གོ་གི་རེད་དྲན་གྱི་འདུག་ར། དེ་མིན་ད་སྐད་ཆ་བཤད་མ་ཤེས་ཆོ་ཡོད་མ་རེད་ཡ། ཨ་ནི་འོ་འདི་ད་བརྙན་ཐུང་བརྒྱུད་ནས་འོ་འདི་ལབ་ཡ་ར། སྐུ་མཁྱེན་བསམ་བློ་བཏང་རོགས་བྱེད་ར། ང་ཚོ་ཚང་མ་མི་གཅིག་པར་ད་མི་སུ་འདྲ་ཅིག་ཡིན་ནའི་ད། མི་རིགས་ཀྱི་ལྟ་ཡག་གོ་རེད་མ་རེད། དྲང་པོ་ཤོད་ར། ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་ཡོད་དུས་ར། མི་དུད་འགྲོ་སེམས་ཅན་ཆ་ཚང་བདེ་བ་འདོད་ཡོད་དུས་ར། བདེ་བ་འདོད་མཁན་ཡིན་དུས། ཨ་ནི་སྐུ་མཁྱེན་བསམ་བློ་བཏང་རོགས་བྱེད་ར། ཨ་ནི་རྒྱབ་ལ་དེ་སྐད་ཅོར་མང་པོ་འདུག་ར། གལ་སྲིད་ག་རེ་ཟ། སྐད་ཡག་པོ་མ་གོ་ན་དགོངས་པ་མ་ཚོམ་ལ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་འདོད་ན་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།